बिजली चली गया रे। ཨ་མ་བཞུགས་སོ་ལུང་ཕྱོགས་ཀྱི། ཨ། ཨ་མ་ག་རེ་ཨོ་ཕིས་རེད། ཨ་མ་ཨོ་ཕིས་རེད། ཁ་ཅིག་བཞུགས་ཟེར་ཏེ། ཨ་མ། སེ་ཊབ་དེ་ག་འདྲ་འདུག་ཨ་མ་བཞུགས་སོ་ལུང་ཕྱོགས་ཀྱི། ཧེ་ལོ་ཧེ་ལོ། ཕེལ་དེར། ང་། ཨ་མ་ཡིན་དེར་ང་དེ་དེ་ཨ་མ་ཕར་དེར། འདྲ་ལེ་ཞིག་ཡང་། དེ་ད་ལེ། མའིག་དེ་ལོ་ཨ་མ་མའིག་ཀྲོང་ཀྲོང་ཀྲོང་། ཨ་ལོ་ལེ་སྟེ། ཏོ་ཨོ་ཆེ་ཤེ་སྒྲོལ་མ་ལགས་ལོ་ད་ཉིན་ལོ་ཤེས་དང་མིན་སོང་། ང་ཡར་ལེ་བ་ད་ལོ་ལེས་ཧ་གོ་ད། ཧེ་ལོ་ཚང་མ་ལོ། Welcome back to my channel. ད་ད་ཅི་ཉ་མ་གི་དེ་མའིག་གི་སེ་ཊབ་མཐོང་ར་མ་ཝའོ་ལེས་ཝའོ། ཝའོ། ཝའོ། སར་པ་རའིཛ། མ་འདྲ་བ་ཞིག་འདུག་ད། མ་འདྲ་བ་ཞིག་འདུག་དེ། ང་དེ་མཆོད་ཁང་ནང་ཡར་སླེབས་པ། སིན་ཙོ་སི་དོ། ཡིན་ཉག་པོ་མཐོང་ད། ཡིན་ད་བོ་སི་ཨོ་ཕིས་ཆེན་པོ་འདྲ་འགྲོ། གཞུང་གི་ཨོ་ཕིས་འདུག་ཨོ་ཁེ། ད་ང་ཚོ་ད་ལྟ་དེ་བི་ཌི་ཡོ་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་ཚོ་གི་ད་ལྟ་སྟོན་གྱི་སྟོན་གྱི་ཆུ་ར། To our channel. ཨོ་ཁེ། ད་ང་ཚོ་ག་བྱས་རེད། དེ་བི་ཌི་ཡོ་དེ་ག་རེ་ན་ང་ཚོ་རི་ཨེག་ཤན་བི་ཌི་ཡོ་རེད་ར། ཨ་ནི་ང་ཚོ་ད་ལྟ་ང་ཚོ་ས་སྐྱ་ག་ཅིག་ཨ་བི་ཀྲི་ཏ་རིན་པོ་ཆེ་ཡོད་ར། ཨ་ནི་ཁོང་རང་གི་ནམ་རྒྱུན་བི་ཌི་ཡོ་འདི་བཟོས་དེ་རེད། ཅིག་ང་ཚོ་སྐྱབས་འགྲོ་གང་རེད་ལབ་ད། ནང་སེམས་ཀྱི་སྟོབས་ལབ་ད། ཨ་ནི་ཉམས་སུ་ལེན་བདེ་ལ་ཕན་ཡོན་ཆེ་བའི་ཉེར་སྤྱོད་འགྲོ། ད་འདི་བི་ཌི་ཡོ་མང་པོ་དཔེ་བཟོས་ཡོད་རེད་ཡ། ད་འོ་དེ་བཟོ་སྟངས་དེ་བི་ཡང་ཏིས་ཅིག་མི་དེ་ཚོ་ལྟ་བ་ནས་ཡ། གོ་བརྡ་བདེ་བོ་འགྲོ་ལེ་ར། གོ་བརྡ་བདེ་བོ་འགྲོ་བཟོས་ཤག་ར། ཨ་ནི་མཉམ་དུ་ཧྥན་ནི་ཡོད་རྒྱུ་ཨ་ནི་ལྟ་ནས་ཡ་བད། སེམས་པ་སྐྱིད་པོ་ཕྱིན་ད་ཡ་མཉམ་དུ་ལེ་སན་བི་ར་ཡ་སློབ་སྦྱོང་བི་ར་ཡ་ཨ་ནི་དོན་དག་དེ་ཚོ་གོ་ཚུགས་ཡ། ད་ང་ཚོ་བོད་པ་ནང་ལོགས་ལ། བུ་དིསྟ་ནང་ལོགས་ལ་ག་འདྲ་ག་འདྲ་བྱེད་ཀྱི། ད་དེ་ཚོ་གང་འཚམ་དུ་བི་ཌི་ཡོ་ཧང་སང་ཡག་པོ་བཟོ་བི་ཌི་ཡོ་དཔེ་མང་པོ་ཡོད་ར། ཁྱེད་རང་ཚོ་རྗེས་ལ་ལྟ་བ་ཡིན་ན་ར། ཨ་ནི་ཁོང་རང་གི་ཅིག་ཅེ་ནལ་མིང་ག་རེ་ཟེར་ན་ས་སྐྱ་མན་ཇུ་ཤྲི་རེད་ཤག་ར། ཨ་ནི་ཁྱོད་སི་ཀྲིན་ནང་ལ་སྟོན་གོ། ས་སྐྱ་མོ་ནེ་སི་ཊི་རི་མ་རེད། མན་ཇུ་ཤྲི་ལ་བྲིས་ཤག་ར། མན་ཇུ་ཤྲི། ཨ་ནི་མན་ཇུ་ཤྲི། འོ་འདི་རེད་ཤག་ར། ད་ལྟ་སབ་སི་ཀ་རའི་བར་ག་ཚོད་འདུག་ལབ་ན་9.69K འདུག་ར། ཨ་ནི་ཁྱོད་རང་ཚོ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ཨ་ནི་བི་ཌི་ཡོ་ཁྱོན་བསྡོམས་47ལས་བཟོས་ཚར་འདུག་ར། ཨ་ནི་ཚང་མ་དཔེ་ཧང་སང་ཡག་པོ་འདུག་ར། ད་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་ཅིག་ཡིན་ནས་བི་འགོ་ཚུགས་འགྲོ་ཡ་རེད་ཤག་ར། ད་ང་ཚོ་ཆེན་པོ་ཡིན་ན་ད་འགོ་ཚུགས་ཡ་ཡིན་ར། ག་འདྲས་བི་ཌི་ཡོ་མིག་མདུན་ལ་ལྟ་བྱས་འགྲོ་སྟངས་ག་འདྲས་ཡོད་མེད། འོ་དེ་འདྲ་རེད་ཤག་ར། ཧང་སང་ཡག་པོ། ད་དེ་ལ་ང་ཚོ་གི་བི་ཌི་ཡོ་ག་རེ་རི་ཨེག་ཤན་ག་བྱས་ལབ་ན་ཨ་མ་གཉིས། ཁ་སང་འདི་ལ་ཨ་མ་ང་ཚོ་ཤུ་ཊིང་འཁྲབ་ར། ང་ཡའི་གྲོགས་ཆེན་པོ་བྱུང་། ཨ་མ་ང་ཚོ་ཤུ་ཊིང་འཁྲབ་རེད། ཨ་མ་ག་ཅི་ཡང་ཡོད་ད་ཁྱོད་རང་ཚོ་ཡ་ལྟ་རུ་ཕྱིར་རོ་ད་ལྟ་སྟོན་གྱི་རོ་མཉམ་དུ་ང་ཚོ་ད་ཡིན་ལས་བྱུང་། ཡོད་པ་ར་ཡ། ཨ་མ་ཡོད་རེད། འདི་ངེད་ལ་མིས་ཆ་ར་མ། འདི་ངེད་འདིར་ཨ་མ་འདི་ཆེད་དུ་ཨ་མ་དབང་ལ་འགྲོ་འདོད་ར། ཨ་ནི་ཤུ་ཊིང་བྱས་ར་ཡ་མར། ད་ལྟ་བི་ཌི་ཡོ་ཞིག་ད་འདི་ནང་ལོགས་ལ་ཨ་མ་ཡོད་རེད་ར། ད་དུས་ཚོད་ཏག་ཏག་སྟབས་དུས་ཚོད་ཏག་ཏག་སྟབས་བསྟུན་ར། ཨ་ནི་ཏག་ཏག་ཨ་མ་མ་ཤུ་ཊིང་བྱེད་ག་འགྲོ་རེད། ཨ་ནི་འདི་རྗེས་ལ་ང་བི་ཤུ་ཊིང་བྱས་རེད། ད་ང་ཚོ་མང་པོ་ཡོད་ད་འདི་ནང་ལ་ཡོད་རྒྱལ་པོ་བི་ཡོད་རེད། ད་འོ་དེ་འདྲ་རེད་ལས། ད་འོ་དེ་ག་ཅིག་བི་ཌི་ཡོ་ཞིག་སྟོན་ཡ་རེད་ཁྱོད་རང་ཚོ་ལ་ར། ཨ་ནི་ཨ་མ་ང་གཉིས། ཨ་མ་ང་ཚོ་ལྟ་ཚར་ར། ཨ་མ་དང་མང་མི་གཞན་པ་གང་ཚ་ལྟ་ཚར་རེད་ཡོ། དེ་ནམ་ལངས་རི་སོར་ལ་སི་ཀྲིན་བྱེད་རེད། ལྟོས་རེད། ང་ཡོད་མ་ང་ལྡི་ལི་ལ་རེད། ང་ལྟ་མཁན་ཡོད་འགྲོ་ཟེར་ཡ། ཨ་ནི་ནང་ལོགས་ལ་ནི་བི་ཌི་ཡོ་རྒྱག་ཆོག་མི་འདུག་ཨ། ལྟ་ཡ་མི་འདུག་ཡ། ཨ་ནི་ཁོ་ཚོ་རོགས་པ་དེ་སྐད་ཆ་དྲིས་ག་འདྲ་བཟོས་ཤག་ལབ། ཨ་མ་ཡ་ཡག་པོ་བཟོས་ཤག་ལབ་ཡོད་ར། ད་དེ་རིང་ཕར་སི་ཊ་ཊའིམ་དེ་རིང་ད་ཨོ་ཕི་ཤལ་ལི་མར་བཏོན་འདུག་ར་ཡུ་ཊུབ་ནང་ལོགས་ལ། ད་འོ་དེ་ད་རེད་ལེ། དང་ར། ཨེག་སའི་ཊིང་ག་ལ་ཡོད། ཨེག་སའི་ཊིང་ག་ལ། ཨེག་སའི་ཊིང་། ཨ་མ་ལྟ་ཚར་ད། ཡའི་གྲོགས་ཆེན་པོ་བྱུང་ལེ། ད་འོ་དེ་ལྟ་ཡ་ད། ཡོད་ག་རེད། ང་ལྟ་མེད་ཡ། ང་ཚོ་ཡ་བི་ཌི་ཡོ་ཅིག་ཏུ་དཀའ་ལས་ཡོད་སི་བྱ་ད། ང་ཚོ་ད་སྐོར་ར་འགྲོ་ཡ་ད་སྐད་བཏང་གི་འདུག་ཆུ་བ་ཁོང་ཤོ་ལོ་ཇོ་བ་ཁོ་ལོ། ཁ་ཅིག་ཨ་ལས་འགོ་ཚུགས་ས་དོ། ཡ་ངའི་ཁྱབ་བསྒྲགས་རེད་བསམ་སྟེ་ཚོ། ཨ་མ་དགའ་དགའ། དཔེ་ཉོ་སི། ད་HD ཀོ་ལི་ཊི་དང་ཀོ་ལི་ཊི་ཡག་པོ་འདུག་ཡག་པོ་ཚང་མ་འདུག་གོ་ད། ཀོ་ལི་ཊི་ཆེ་ཤོས་དེ་བཞག་ར། ཨ་མ་རེ་ཌི་ར། Yes. Okay, let's watch. One, two, three. འདི་བརྗོད་བྱ་ག་རེ་འདུག་ལབ་ན་ར། རང་འབྱོར་ལྔ། Five Fortunes ལབ་འདུག་ར། ད་འོ་འདི་ག་ལ་རེད་ཤག་Okay, start བྱས་ད་ཚང་མ་ལོ། དེ་ལྟ་བསམ་བློ་བཏང་དུ་ར་ངེད་ཀྱི་འདི་ཁྱབ་བསྒྲགས་རེད་བསམ། མ་རེད། ཁ་ཅིག་ལབ་པས། བཟོ་སྟངས་དང་ཀོ་ཅིག་བྱ་སྟངས་དང་ཅིག་ཀོ་ལི་ཊི་བརྗོད་རོགས་ཡིན་ཤེས་ངས་ཁྱབ་བསྒྲགས་ཡིན་ཤེས་ཚེ་ངས་ད་དེ་ག་ནོར་མལ་བསྡད་བསྡད་པ་རྗེས་ལ་ཡོད་བུ་མོ་དེ་འདྲ་བྱེད་མ་ཚུགས་ཟེར་ཡ་པི་ཅ་འགོ་ཚུགས་སོ་དོ་ཡ་ཤི་འདུག་དཔེ་ཚ་བོ་དཔེ་ཚ་བོ། སི་ཊར་ཊིང་ཨ་མ་ཧ་གོ་བར་ད། ཡ། བུ་མོ་དེ་མིང་ལ་ཆོས་དབྱངས་རེད་བ། ཆོས་ཉིད་ཆོས་ཉིད། ཆོས་ཉིད། ཆོས་དབྱངས་པའི་ལག་དེ་ཆོས་ཉིད་པའི་ལག་གཉིད་ར་གཉིད་ར་དང་མི་འདུག་གང་ལྟར་གཉིད་ཨའི་ཨ་བ་ལེ་སུ། བུ་མོ། ཆོས་གཤམ་ལ་སོར་མོ་ལ་ལྟ་བས། དུས་ཚོད་མེད་ཨ་མ་ཨ་ལོ་ཀ་ལེ་ཆ་ཚ་སུ་དང་པོ་ནས། རྒྱལ་པོ་རྒྱལ་པོ། རྒྱལ་པོ་རྒྱལ་པོ་རྒྱལ་པོ། ཨ་ང་ཚོ་ཡ་ང་ཚོ་ཤུར་བྱེད་དུས་བ་ལ་རྒྱལ་པོ་ང་ཚོ་ཁ་ཁ་ཁ་རེད། རེད་ཁ་ཁ། ད་ཧ་གོ་བ་ཁོ་ཚོ་ག་ཤུར་བྱེད་པས། ཨ་མ་ཡ་ཐོ་ཡ་ཐོ་ཡ་བ་རོ་ཡོད་ཆོ། ཨ་ཁོ་མོ་པི་ཤ་སྤྲད་དེ་ལ་སྤྲད། སྤྲད། ཨོ་ཡིན་ད་ཡིན་ཐིག་པ་ཟ་ཡིན། ཨོ་ཀེ། ང་ལ་དངུལ་མེད། ད་ག་ལེ་ས། ཤོབ་ཀི་པར། ཁར་ད་དེ་ཡོད་ཤེས་ཚོར་ལ། ག་ལོ་དེ་ངའི་བཟོ་རྒྱུ་ནོ་མར་ད། ཁྱོད་བཟོ་རྒྱུར་སུས་ལ་ཐང་ལ་མ་ཐོན་ངས་པེ་ཤ་སུ་གིས་ཐང་ལ་མ་ཐོན་གིས། པེ་ཤ་སྤྲད་མི། ཁ་པེ་སོ་མ་པེ་ས་ཕ་རང་ཅི་ཁྱི་ཅུ་པེ། མོ་མོ་མོ་པེ་ཤ་སུ་གིས། ཝེ་ཝེ་ཧམ་པ་ཚ་ལ་བུ་མོ་དེ། ཚེ་རིང་ཚེ་རིང་། གལ་ལ་ཆ་ཤི། ཨོ་ཡ་ཡིན། ངས་ཁྲིད་ཡ་ཤོ། ང་ཚོ་པ་ཁྲིད་ཡ་ཤོ། ཁ་སང་ཆང་ས་ལི་ད་ཕག་པ་རོ་ཆ་ཤི་ཤོ། ཆེན་པོ་ཆང་ས་ལ་ཐ་ལི་ང་ཟ་ཡོང་། ཐ་ལི་ང་མ་ཐ་ལི་ཐ་ལི་ཆུ་ཟ་ཟ། ཁོ་ཕག་པ་མ་ཆུ་སུ་ཤེས་དེ་ནི། ཕྱི་ལོགས་ཕེབས་རོགས་བྱེད། དུས་ཚོད་མེད་ཨ་མ། བུ་མོ། ཀུ་ཤི་དེ་དང་། ང་ཞལ་ར་ཡིན་པ་དང་ལྐུགས་པ་མེད་ཀ་ལ། ཁོ་མོ་དེ། གར་འདུག་དེ། གར་འདུག་ཁ་སང་རང་དུས་ཚོད་རྫོགས་ས་ཞིག་དེ་ད་ད། ད་དུང་ཉི་མ་གཅིག་རྙིང་པ་བསམ་ཚུལ་ཞིག་མ་རེད་ད། བུ་མོ་ཕྱག་དཔེ་བྱུང་ཟེར། སྐྱེས་པ་ནས་ལ་མ། ཨ་བེ་བི་དེས། ལམ་ཁ་ནང་ལ་ཧ་ལམ་མ་ཉོས་མ་རུ་ཞུས་ཏེ་གི་ཆོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། འདོད། ལོ་རེ་དོ་གོང་མོ་སེམས་པ་ནག་པོ་ཀོ་ལ་ག་བ་འགྲོ། ཀོ་ལ། སུ་ཞུས་ཟེར། ལགས་སོ་སུ་ཞུས། མཚམས་ག་ཚོད་ལ་འོ་འདི་གཙང་མ་རེད་ལེ། གཙང་མ་རེད། གདོང་བཀྲུས་ལོ། ཝེ་བུ་མོ་བཏང་གི། ཨོ་ཡོ་ཡ་ཁྱོད་ཡོ་གོང་མོ་ཐོག་ལ་ཞི་མེད་ཀྱི་འདུག་ལོ། མ་ཤེས་ཞང་ཞང་ལ་ཆུ་ལ་ཆུ། ང་འདི་ཞིག་སོང་། ཨོ་གཅིག་ལ་ཡོད། ཨོ་ཡོད་ཆོག་ཆོག་ཨ་ཡ། ང་ལ་ཀེཤ་མེད། ཡ་ཡ་བུ་མོ་གལ་ཆེན་མ་རེད་དེ་འདི་ན་བླུག་ཕོན་པེ་ཕོན་པེ། ཨོ་ཕོན་པེ་རེད། པར་ནང་པར་ཕྱི་ཡང་། ཚེ་རིང་། ཚེ་ཁྱད་པར། ལྐོག་སྐྱེ་དང་བྱིའུ་ཆུང་ན་བང་རྒྱུ་རོ་དེ། ད་ད། ཁོ་ང་ཁོ་ཚོང་ད། རྟག་པར་སྐད་ཆ་བཤད་བསྡད་ནས། ཡང་ན་སྐད་ཆ་བཤད་ཀྱི་རེད་ཡང་ན་མོ་བལ་ད་བསྡད་ཀྱི་རེད། ས་རི་ང་ཚོ་པི་ཤ་ད་འགྲོ་རྒྱ་པ་ལ་ཁུར། ཟ་ཁང་མིན་པ་དྲི་མ་ཅི་ཟེར། ཁ་རུ་ཀུན་སྤྱོད་ཀྱི་སྙིང་ཉེ་གང་ཅི་རང་ཡ་ཚོང་བ་ཞིག་སྤྲད་ཅིག་སྙིང་ཉེ་མི་ཚོ། དེ་ལས་ར་མ། དུག་རི་བུ། དུག་རི། བུ་མོ་འདི་ཅི་ལོག་ད། བུ་མོ་གཅིག་ལ་ཡ་འདུག་ང་ལེས་ཅིབ་སི་གོ་ལེ། ཉི་མ་ནི་ཅིབ་སི་རང་རེད། ཁོ་རང་ཟ་དང་རྒྱག་པ་ནི་ཆ་རང་རེད་དེ། གྲོགས་པོ་ཁོ་ཅིག་ཉི་མ་གཉིས་ཁ་ལག་ཟ་ནས་གྲོགས་པོ་ཞུ་གཏོང་འདུག་ཁོ་ཅིག་མོས་ང་། སློབ་སྦྱོང་ཡག་པོ་མ་བྱས་ན་དེ་མཐོང་འདུག་ཨ། ང་ཨིན་སྟ་མ་འཛིག་འགྲོ་ས་དེ་སོ་མ་འཛུག་མི་འགྲིག་ཡིན་ན་ཨ་ཆུ་འཛུག་མི་འགྲིག་ཡིན་ས་རྒན་གོ། སི། 이제 딱 이제. ཆུ་ད་ཡོད། ཆུ་དོང་ནས་གཙང་མ་ཡོད། ཀུར་ཀུ་རེ་རྫོགས། རྫོགས། ཧའི་དོ། ཀུར་ཀུ་རེ་རྫོགས་སོང་ན། ད་མོ་ཅི། མོ་ཅི་རུ་ཊིན་དེ་རེད་ད། རྟག་པར་དེ་རང་འགྲོ་བསྡད་ཅིང་། འདྲ་མི་འདྲ་བྱས་ཅིང་། གར་ད་མིག་ལྟ་ཐུབ་མི་འདུག་ཞེས་ལྟ་གོ་མིག་མ་ས་ལ་ད་ག་ཐོམ་ཐོམ་འགྲོ་དུས། ང་རྟག་པར་དེ་འདྲ་དུས་ཚོད་ཆུ་ལ་རྐྱང་རྐྱང་བཏང་བསྡད་ན་སེམས་ཕམ་ཡ་རང་རེད་ཤག་ཉི་མ་རེ་རེ་ལ་ཆོས་སྒྲུབ་ཡ་ཡོད། སློབ་སྦྱོང་བྱེད་ཡ་ཡོད་རེད། ཚོགས་བསོད་ནམས་རྒྱ་ཆེན་པོ་བསགས་ཡ་གོ་སྐབས་ཧ་ལས་པ་ཡོད་རེད། ད་དུང་དེ་འདྲ་མ་བྱས་ན་དེ་ག་ཙམ་བསྡད་བསྡད་ན་བློ་ཕམ་ཡ་རང་རེད་བ། རིན་པོ་ཆེ་ལགས། དེ་འདྲ་མ་ཆགས་པ་ཆོས་ལ་དོ་སྣང་ཡོང་ཡ་ལ་ཐབས་ལམ་ཡོད་མ་རེད་པས། ཡོད། ང་རང་ཚོ་ནང་པ་སངས་རྒྱས་པ་ཆོས་སྒྲུབ་པའི་སྐབས་སུ་སེམས་ཤུགས་ཆག་ཡ་ལ་སོགས་པ་དཀའ་ངལ་སེལ་བའི་གི་ཐབས་ཤེས་མང་པོ་ཡོད་རེད། དེ་ཚོའི་ནང་ནས་གལ་ཆེ་ཤོས་གཅིག་དེ་རང་སྦྱོར་ངང་ལ་བསམ་བློ་བཏང་ཡ་དེ་རེད་དེ་ཡོད་རེད། རང་སྦྱོར་ངང་ནས་རང་རང་སོ་སོའི་ཚེ་སྔོན་མར་འབད་བརྩོན་བྱས་ནས་ད་ལྟའི་མི་ཚེ་འདིའི་ནང་དུ་ཐོབ་བྱས་པ་ཞིག་རེད་མ་གཏོགས། ལྷ་དང་མི་གཞན་པ་ཞིག་གིས་གསོལ་རས་བསྩལ་བ་དེ་འདྲའི་རྩ་བ་ཉིད་ནས་རེད་ཡོད་མ་རེད། གལ་ཆེ་བ་གཅིག་ནི་ང་རང་ཚོའི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡ་ལ་གོ་སྐབས་བསྐྲུན་ཐུབ་པ་དང་། རང་དང་གཞན་གཉིས་ཀ་གི་བདེ་སྐྱིད་དང་དགོས་འདོད་ལ་སོགས་པ་ཀུན་འགྲུབ་ཐུབ་པའི་གི་ཕན་ཡོན་མང་པོ་ཡོད་དེ་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་དེ་འདྲའི་གི་ཆོས་སྒྲུབ་ཐུབ་པའི་གི་གོ་སྐབས་ཡོད་པ་དེ་སྐལ་བ་བཟང་པོ་ཞིག་ཡིན་པ་དང་རིན་ཐང་རྩ་ཆེན་པོ་ཅིག་ཡིན་པ་བརྩིས་ནས་ལས་བཟང་པོའམ་ཆོས་ག་རེ་སྒྲུབ་པར་བྱེད་ཡ་ལ་དོ་སྣང་ཆེ་རུ་འགྲོ་ཡ་དང་ཨེ་ནི་སེམས་ཤུགས་སྤར་བའི་སྒོ་ནས་ཨེ་འགྲུབ་ངེས་ཅན་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ད་རིང་གི་བརྙན་ཐུང་གི་ནང་དུ་ངེད་ཀྱིས་ཆོས་སྒྲུབ་ཡ་ལ་རང་ལ་ཚང་དགོས་པའི་གི་སྦྱོར་བ་ལྔ་ཡི་སྐོར་རིམ་པ་བཞིན་དུ་ངོ་སྤྲོད་ཞུ་གི་ཡིན། རང་སྦྱོར་ལྔ་ཡི་ནང་ནས་དང་པོ་དེ་མིའི་ལུས་རྟེན་ཐོབ་པ་དེ་རེད་དེ་ཡོད་རེད། ང་རང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོས་སྡུག་བསྔལ་མྱོང་ནས་ཆོས་སྒྲུབ་ཡ་གི་གོ་སྐབས་གཏན་ནས་མེད་པ་རེད། ལྷ་ལ་སོགས་པ་ནི་རང་དབང་ཡོད་པ་ཡིན་ན་ཡང་ངེས་འབྱུང་གི་སེམས་སྐྱེ་ཡ་ཁག་པོ་རེད་དེ་ཡོད་རེད། བྱས་ཙང་ང་རང་ཚོ་འགྲོ་བ་སེམས་ཅན་གྱི་ནང་ནས་མིའི་ལུས་རྟེན་དེ་ཆོས་སྒྲུབ་ཡ་གི་ལུས་རྟེན་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་མ་ཟད་མིའི་ལུས་རྟེན་ནི་དཔེ་མི་སྲིད་པའི་དཀོན་པོ་དང་ཐོབ་དཀའ་ལས་ཁག་པོ་ཡང་རེད་དེ་ཡོད་རེད། བྱས་ཙང་དེ་འདྲ་བའི་གི་མི་ལུས་རྩ་ཆེན་པོ་དེ་འཕྲོ་བརླག་མ་འགྲོ་བ་གོ་དོན་དང་ལྡན་པ་ཞིག་ཡོང་ཡ་ལ། ང་རང་ཚོ་བྱེད་དགོས་གལ་ཆེ་ཤོས་གཅིག་དེ་མི་དགེ་བ་10་སྤོང་ཞིང་ཨེ་ནི་དགེ་བ་10་སྒྲུབ་དགོས་ཡ་དེ་ཆགས་བསྡད་ཡོད་རེད། འོ་ན་མི་དགེ་བ་10་དེ་ག་རེ་རེད་ཞུས་པ་ཡིན་ན། ཝེ། དུས་ཚོད་རྫོགས་རྒྱུ་ཅ་ལག་བཙོང་དེ་ལོ། འོ་དེ་འདྲ་བའི་ཁོང་ཁྲོ་བའི་ངང་ནས་ཁོ་བསད་དགོས་བསམ་པའི་སྒོ་ནས་བསད་པ་ལྟ་བུ་དེ་ལ་སྲོག་བཅད་པ་ཟེར་གྱི་རེད། འདི་སྐོར་དུས་ཚོད་རྫོགས་ཚར་ཡིན་མ་རེད་པས། མ་རེད། དུས་ཚོད་རྫོགས་ཟེར། དུས་ཚོད་ཀྱི་ཚོད་རྫོགས་བཏང་ཡིན། དུས་ཚོད་ཀྱི་ཚོད་རྫོགས་བཏང་ཡིན། དུས་ཚོད་རྫོགས་ཟེར། དུས་ཚོད་ངས་བཏང་ཡིན། ཁོ་དུས་ཚོད་རྫོགས་བཏང་ཡིན། ཁོ་རེ་འདི་ཆུ་ངས་རྫོགས་བཏང་ཡིན་ཧང་སེ། གཞན་གྱི་ཅ་ལག་དེ་ཚོ་དེ་འདྲའི་སྒོ་ནས་ཁུ་སིམ་མེའི་ངང་ནས་ཁུར་འགྲོ་བ་ལྟ་བུ་དེ་ལ་རྐུ་མ་རྐུ་བ་ཟེར་གྱི་ཡོད་རེད། དེ་ནི་སོ་སོའི་བཟའ་ཟླ་ལ་མགོ་སྐོར་བཏང་བྱས་རྒྱབ་ནས་གཞན་དང་མཉམ་དུ་འགྲོགས་པ་ལྟ་བུ་དེ་ལ་ལོག་གཡེམ་ཟེར་གྱི་ཡོད་རེད། མི་ཟ། ད་ད་ད་ད། རང་ཉིད་མི་ཞ་ར་མ་ཡིན་བཞིན་དུ་ཁེ་བཟང་ཐོབ་པའི་གི་ཆེད་དུ་ཞ་ར་ཡིན་ལབ་པ་ལྟ་བུ་རྫུན་བཤད་པ། ང་མི་ཞ་ར་ཡིན། ང་མི་ཞ་ར་ཡིན་ལབ་ས་ཡིན། ཡ་ཡ། ཨ་ཅོ། ངས་མི་ཤི་པོ་རེ་ཚོང་ཟེར། རྫུན་བཤད་པ། རྫུན་བཤད། དེ་འདྲའི་ངོ་ཤེས་པ་གཉིས་ཏོག་ཙམ་ཅིག་མ་འཆམ་པར་ཡོད་པ་དེ་དཀྲུགས་ནས་གནས་ཚུལ་ཚབས་ཆེ་རུ་བཏང་བ་དེ་ལ་ཕྲ་མ་ཟེར་གྱི་ཡོད། སྐུ་ངོ་ཨ་འདྲ་མགྱོགས་པོ་འདུག་ཨ། དེ། དེ་དེ། Wow, I love this. I love this. དེ་ཡ་ཚོ། བླ་མ། ཕྲ་མ། ཕ་རོལ་པོའི་སེམས་ལ་གནོད་པའི་ཚིག་མི་སྙན་པ་བཤད་པ་དེ་ལ་ཚིག་རྩུབ་ཟེར་གྱི་ཡོད་རེད། ཝེ། ཨ་མའི་ས་ཁ་དག་ལ་སྤང་གོ་ལ་སྦྱིན་པ་བཏང་ལ། འཇུག་ལོ། བུ་མོ་འདི་ལྟ་ན་ངེད་ཀྱི་ཕ་རོ་ས། ཚིག་རྩུབ། ཨ་ནི་གྲོགས་པོ་ཕན་ཚུན་ཆོས་དང་འབྲེལ་བ་མེད་པའི་སྐད་ཆ་སྡུག་རིགས་ངན་ཚད་དང་མི་གཞན་གྱི་རྒྱབ་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་པ་ལྟ་བུ་ལ་ནག་ཆ་ཟེར་གྱི་ཡོད། Harmful gossip ལབ་ད། དངོས་གནས་འགྲོ་ཟེར་ཟེར་གྱི། བསམ་པ་ལྟ་བུ་དེ་ལ་དཔེ་འུ་ཟེར། དངོས་གནས་འགྲོ་ཟེར་ཟེར་ཡང་བསམ་པ་མི་ངན་སྐད་ཤོད། སྐད་ཤོད་ཟེར། སྐད་ཆ་འགྲོ་ཟེར། སུ་ན་ལ་མོ་ཡི་བེད་སུ་དེ། དེ། བརྣབ་སེམས། འོ་དེ་འདྲ་བའི་གནས་ཚུལ་བྱུང་བའི་སྐབས་སུ་རང་མ་དགའ་ས་དེ་ལ་མ་བདེ་བ་ཞིག་བཟོ་ཐུབ་ན་བསམ་པ་ལྟ་བུ་དེ་ལ་གནོད་སེམས་ཟེར་གྱི་ཡོད། ད་ལྟ་ཡིན་ཚད་དཔེ་རེད་དེ། ཟླ་བ་གཅིག་གུང་སེང་ཡོད་མ་རེད་ཁྱེད་ལ། དགེ་ལ་དགེ་ལ། ཨང་ཙ་ཙང་། No, no, no. མིག་དེ་འདྲ་ཆེན་པོ་ག་རེ་ལྟ་ཡ་འདུག་ཨ་དགེ་ལ་རྫོགས། དགེ་ལ་རྫོགས། ང་དགེ་ལ། མིག་ཆེན་པོ་ཆེན་པོ་ག་རེ་ལྟ་ཡ་འདུག་ལེ། སློབ་སྦྱོང་བྱེད་པ། No, no, no. སོ་སོའི་ལས་ངན་པ་ག་རེ་བྱས་པ་ཡིན་ན་ཡང་དེ་ལ་བརྟེན་ནས་འབྲས་བུ་འབྱུང་གི་མ་རེད་ཟེར་བ་ལས་རྒྱུ་འབྲས་མེད་པ་བསམ་པ་དེ་ལ་ལོག་ལྟ་ཟེར་གྱི་མ་ལབ་ས་ལ། Wow. གོང་པོ། ལ་བ་བར་དུ་དེ་འདྲ་བྱེད་ཤེས་ཀྱི་འདུག་ལོག་ལྟ། དེའི་རྗེས་སུ་ཡུལ་དབུས་སུ་སྐྱེས་པ་དེ་རེད་དེ། གོང་དུ་ཞུས་པ་ནང་བཞིན་དེ་འདྲ་བའི་ཐོབ་དཀའ་བའི་གི་མིའི་ལུས་རྟེན་ཐོབ་པར་མ་ཟད་དེའི་སྒང་ལ་ཡུལ་དབུས་སུ་སྐྱེ་ཡ་ཡང་དཔེ་མི་སྲིད་པའི་ཐོབ་དཀའ་བའི་ཁག་པོ་རེད་དེ། སྤྱིར་བཏང་ཡུལ་དབུས་ཟེར་ཡ་དེ་འགྲེལ་བཤད་རྒྱག་རྒྱུ་མང་པོ་ཡོད་ས་རེད། ཡིན་ན་ཡང་། གོ་བདེ་བའི་དབང་དུ་རྡོག་རྡོག་ཞུས་བཞག་པ་ཡིན་ན། ཡུལ་དབུས་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་དར་ཞིང་ཆོས་སྒྲུབ་པའི་ཆ་རྐྱེན་འཛོམས་པ། ཆོས་དེ་ཉམས་སུ་ལེན་མཁན་གྱི་སྲས་སྐལ་ཡོད་པའི་ཁོར་ཡུག་ཅིག་ལ་ཡུལ་དབུས་ལབ་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ང་རང་ཚོ་མང་ཆེ་བ་ཡུལ་དབུས་སུ་སྐྱེས་པ་རེད་དེ་ཡོད། ཆོས་སྒྲུབ་ཡ་གི་ཆ་རྐྱེན་ཆ་ཚང་ཡོད་དེ་རེད། ཡིན་ན་ཡང་མི་ཁ་ཤས་ཅིག་ནི། དེང་སང་ང་སེམས་པ་སྐྱིད་པོ་ཅིག་མི་འདུག་ཡ། གཉིད་ཤོར་མི་འདུག་ང་ཚོ་ལ་དེ་འདྲའི་དཀའ་ངལ་འཕྲད་དུས་བླ་མ་འདྲ་བོ་ཅིག་ལ་ སྐྱབས་འཇུག་ཞུ་ས་དང་དྲི་བ་དྲི་ས་དང་བྱིན་རླབས་ཞུ་ས་འགྲོ་ཡོད་ན་ཡག་པོ་འདུག་བ་ཡ། དེ་འགྲོ་ཡོད་ན་ང་ཚང་མ་མཇལ་ཁ་འགྲོ་རུ་བ་ཡ། དགོངས་པ་འདུག་བ་དེ། ཡིན་ན་ཡང་དེ་འདྲ་འགྲོ་དཀའ་ངལ་འཕྲད་དུས་སེམས་པ་ལྷོད་ལྷོད་ཆགས་ཡ་ལ་དེབ་འགྲོ་ཞིག་ཀློག་ཡིན་ན་འགྲིག་གི་འདུག་བ་ཡ། དཔེ་ཆ་དེ། ཡང་མིན་ན་སྐད་ཆ་བཤད་ས་ཅིག་དེ་སྐོར་ལ་ཧ་གོ་ངེས། དགེ་རྒན། ཡང་ན་གྲོགས་པོ་འདྲ་བོ་ཅིག་སྐད་ཆ་དྲི་ས་ཡོད་ན་ཡག་པོ་འདུག་བ་ཡ། སྤྲེའུ། འོ་དེ་འདྲ་བའི་གོ་སྐབས་བཟང་པོ་ཡོད་བཞིན་དུ་འཕྲོ་བརླག་མ་ཤོར་བ་བྱས་ནས་ཆོས་སྒྲུབ་པའི་གི་ཆ་རྐྱེན་དེ་ཚོ་ཡག་པོ་བེད་སྤྱོད་བཏང་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་གཞུག་ལ་དབང་པོ་ཚང་བ་ཟེར་ཡ་དེ་རེད་བསྡད་ཡོད་རེད། དབང་པོ་ཚང་ཟེར་དུས་མིག་ལ་སོགས་པ་དབང་པོ་དེ་ཚོ་སྐྱོན་མེད་པ་ལ་གོ་གི་ཡོད་རེད། དེ་ཚོ་མ་ཚང་ན། ཆོས་དང་འཇིག་རྟེན་ལས་ཀ་ག་རེ་སྒྲུབ་པ་ཡིན་ན་ཡང་དཀའ་ལས་ཁག་པོ་རེད་དེ་ཡོད་རེད། དཔེར་ན་མིག་ལ་སྐྱོན་ཡོད་མཁན་ཚོ་ཆོས་སྒྲུབ་ཡ་ལ་ཡང་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་པ་དང་། རྒྱལ་མཚན། དེ་འདྲ་བའི་རྐང་པ་བདེ་བོ་མེད་མཁན་ཚོ་སྐོར་ར་འགྲོ་ཡ་ལ་སོགས་པ་ལ་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་པ་དང་། རྣ་བའི་གི་ནུས་པ་ཉམས་སོང་བ་དེ་འདྲ་ཡིན་པ་ཡིན་ན་ཆོས་ཉན་ཡ་ལ་སོགས་པ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། ཁོ་དགའ་ཚོད་ཚོད། སྡིག་པ། སྡིག་པ་བསགས་སོང་ན། འབྲས་བུ་སྡུག་བསྔལ། སྡུག་བསྔལ་འབྱུང་གི་ཡོད་རེད། ལས་དགེ་བ་ཡག་པོ་བསགས་སོང་ན། འབྲས་བུ་བདེ་བ། བདེ་བ་འབྱུང་གི་ཡོད་རེད། ཨམ་ཅོག་ཨམ་ཅོག་ཡག་པོ་མ་གོ། བསགས་སོང་ན་འབྲས་བུ་ངན་སོང་སུ་ངན་སོང་སུ་མ་འགྲོ་ཡོང་རེད། གྲང་དམྱལ་ལ། གྲང་དྲགས་ནས། དཔེ་གྲང་དྲགས་ནས་སྡུག་བསྔལ་མྱོང་གི་ཡོད་རེད། ཚ་དམྱལ་ནང་ལོགས་ལ་དཔེ་ཚ་དྲགས་ནས། ལབ་པ་ལས་ཁག་པོ་ཆེ་རོ། ཡི་དྭགས་ལ་སྐྱེས་སོང་ན་བཀྲེས་སྐོམ་གྱི་སྡུག་བསྔལ་རོ་ཁོ་དཔེ་ཆེན་པོ། དེ་ནས་མགྲིན་པ་དཔེ་ཆུང་ཆུང་། དེ་ནས་ཟ་རྒྱུ་མ་དཀའ་ངལ། དེ་ནས་འགྲོ་རོགས་མི་བྱེད་ནས་དཀའ་ངལ། འགྲོ་རེ་སྐྱེས་སོང་ན་དེ་ནས་གླང་གོག་དེ་འདྲ་འདུག་ད་དེ་ཚོ་ལ་སྐྱེས་ཚུལ་དེ་ཚོ་ནས་འོ་གཅིག་གཅིག་ཟ་ནས་ཧ་ཧ་ཟ་གི་འདུག་དེ་འདྲ་གི་སྡུག་བསྔལ་མྱོང་གི་ཡོད། བྱས་ཙང་དེ་འདྲ་བའི་དཀའ་ངལ་འཕྲད་མཁན་ཚོ་ལ་ང་རང་ཚོས་ཀྱི་བྱམས་བརྩེ་དང་རོགས་པ་གང་དྲག་དྲག་བྱེད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རོགས་པ་བྱེད། རོགས་པ། དེང་སང་གི་དུས་ཚོད་ལ་ང་རང་ཚོ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་ཆོས་སྒྲུབ་པར་བྱེད་པ་ལ་ཡང་ཐབས་ཤེས་འདྲ་མི་འདྲ་མང་པོ་དེ་འདྲ་བཏང་ཡ་ཡོད་དེ་རེད། བྱས་ཙང་ང་རང་ཚོས་མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨམ་ཅོག་ག་རེ་རོ། དེ་ནས་ལེན་སྟངས་མ་ལོག་པ་རེད་དེ། དང་པོ་ལེན་སྟངས་ལོག་ཟེར་དེ་ནི་རྩ་བ་རྒྱུ་རྐྱེན་ལོག་ལྟ་ལ་བརྟེན་ནས་ནི་ལས་ངན་པ་ཚབས་ཆེན་བསགས་ནས་ནི་འཚོ་བ་སྐྱེལ་དགོས་ཁེལ་བ་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། དཔེར་ན་མི་ངན་པ་འདི་འདྲ་ཅིག་གིས་ང་རང་ཚོ་ལ་ཕ་མ་ཟེར་ཡ་ལ་སོགས་པ་ལས་ངན་པ་ཚབས་ཆེན་འདི་འདྲ་བྱེད་བཅུག་པ་ལྟ་བུ། ག་རེ་ལབ། ག་རེ་ལབ། ལས་ཀ་སྡུག་ཅག་འདི་འདྲ་རེད། ང་ཚོ་བྱེད་ཐུབ་ས་མ་རེད། ཨོ་བྱེད་ཐུབ་ས་མ་རེད་ང་ཚོ། ཁྱེད་གཉིས་སེམས་པ་བདེ་ངན་འགྲོ་ན་དང་ལྟར་ཁྱེད་ཚོ་ནང་མི་ཚང་མ་བསད་དགོས་རྒྱུ། ཨོ་འདི་ད་ང་ཡོང་ས་ཁོ་རང་མ་རེད། ཁྱོད་རང་ཚོ་ག་རེ་ཕྱིན་བྱེད། ནང་མི་ད་ང་ཁྱོན་བསད་ཐུབ་ས་མ་རེད། ང་བྱེད་ཁོ་རང་མེད། སྣང་དག་མེད། ད་ལྟ་རང་འགྲོ་ཤོག་ཐུབ་ཡས་མི་དེ་ཚོ་བློ་ཁོག་ཅི་ཡང་མི་འདུག་ཁྱོད་ཚོ་ང་བསད་ནས་བསད་ཐུབ་ན་ཐུབ་གཡུག་ན་གཡུག་ང་ལྟ་ཡོད་མི་བསད་ཡ་ཁོ་རང་མེད། ག་ཅི་ན་མི་ང་མི་བསད་པའི་དམ་བཅའ་བཞག་ཚར་ཡིན་ངས། སུ་བསད་ལབ་ན་ང་བསད་ག་འགྲོ། ད་ལྟ་རང་འགྲོ་ང་། ཡིན་ན་ཡང་ང་རང་ཚོ་མང་ཆེ་བ་ལ་དེ་འདྲ་ཡི་ལས་ངན་པ་བསགས་དགོས་ཡ་གི་གནས་སྟངས་དེ་འདྲ་ཁེལ་ཡོད་མ་རེད། ང་རང་ཚོ་ད་ཅི་བཤད་པ་ལྟར་ཡུལ་དབུས་སུ་སྐྱེས་ནས་དགེ་བའི་བཤེས་གཉེན་ལྟ་བུ་གི་མདུན་ནས་ཆོས་སྦྱང་ཡག་དང་ནི་ཆོས་སྒྲུབ་པའི་གོ་སྐབས་དེ་ཚོ་ཡོད་དེ་རེད། དེའི་རྗེས་ལ་གནས་ལ་དད་པ་རེད། གནས་ལ་དད་པ་ཟེར་དུས་དཀོན་མཆོག་གསུམ་ཡང་ན་སྡེ་སྣོད་གསུམ་ལ་དད་པ་ཡོད་པ་ལ་གོ་གི་ཡོད་རེད། སྡེ་སྣོད་གསུམ་ལ་དད་པ་མེད་པ་ཡིན་ན་དཀོན་མཆོག་གསུམ་ལ་ཡང་དད་པ་སྐྱེ་ཁག་པོ་རེད་དེ་ཡོད་རེད། དཀོན་མཆོག་གསུམ་ལ་དད་པ་མེད་སོང་ན་ཆོས་སྒྲུབ་ཡ་ལ་འདོད་པ་དང་མོས་པ་སླེབས་ཡ་ཁག་པོ་རེད་དེ་ཡོད་རེད། བྱས་ཙང་གོང་གི་ཞུས་པའི་ད་སྦྱོར་བ་བཞི་པོ་གཞི་ལ་བཞག་ནས་བསླབ་པ་གསུམ་སྦྱངས་བྱས། དེ་ནས་ཚེ་འདི་ཕྱི་གཉིས་ཀ་ལ་ཁོ་ཕན་ཡོན་ཡོད་པ་ཧ་གོ་ནས་ ཨ་ནི་སྡེ་སྣོད་གསུམ་ལ་དད་པ་སྐྱེ་ཡོང་གི་ཡོད་རེད། ཨོ། རང་བྱུང་ལྔ་པོ་དེ་ཚོ་སོ་སོ་ལ་ཡོད་པ་ངོ་ཤེས་སོང་ན། ནི་སོ་སོ་སྐལ་བ་བཟང་པོ་ཡིན་པ་ཧ་གོ་ནས་ཆོས་ལ་ཡང་དོ་སྣང་ཡོང་གི་ཡོད་རེད། ཨ་ལས། ཨོ་དེ་འདྲས་རེད་ད། དེ་འདྲས་རེད་པས། ཨོ་དེ་འདྲས་རེད། དེ་འདྲས་རེད་འདུག་ཨ། ཨ་འདྲས་རེད་པས། ཧ་གོ་སོང་། ད་ཡག་པོ་ཆགས། འདི་བྱས་ཡོད་རེད་ལབ་ར། ཨ་མ་ལ་ག་ལ་རེད། ད་བུ་མོ་ཨ་ཡ་ཆགས། ཡིད་ཆེས་མི་འདུག་ཝའོ། ག་འདྲ་ཡག་པོ་ཟེར། Wow. Very good. Excellent. Wow. དཔེ་ཡག་པོ། དཔེ་ཡག་པོ། ཚང་མ་འགྲུབ་ས། ལ་ལ་དང་། Complete. ཨ་མ་ལ་དང་ག་འདྲ་འགྲོ་དེ་དེ་ལ་དང་ཚུར་ཤོག་འདི་དང་འགྲུབ་མ་དེ་ཚུར་ཤོག་ཡ། དེ་ལ་ཁ་ཚར་ཤོག་དེ། ཨ་ལེ་ཧོ། ཚར་ཤོག་ཨ་ནི། དེ་ཚར་ཤོག་ཚར། ཨ་ལེ་ཧོ་རེད། ཁ་ཤས་ནས། ཚུར་འཐེན་དང་དེ་མ་ཚར་ཡ། ལེ་ཧོ། ད་འདི་དོ་མ་ལ་སི་ལེ་ཧོ། དེ་ལ་དང་ལ་ད་ག་འདྲ་བྱུང་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་རིན་པོ་ཆེ་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས། ཨ་ནི་ཁོང་རང་གི་ཨ་ནི་ཡུ་ཊུབ་ད་ལོག་ར། ཁོང་རང་གི་ད་འདི་ཁ་ལོ་ད་ག་འདྲ་ཞིག་བཟོས་ནས་ར་བ་ཚང་མ་ལོ་ཨ་ནི་དཔེ་ཆོས་དང་ལྡན་པ་ར་བ། ཨ་ནི་དཔེ་ཁོ་རང་ཨ་ནི་ཁོང་རང་གི་སློབ་གསོ་རྣམ་པར་དག་པ་ད། ར། ཨ་ནི་ཆེ་ཆུང་མེད་ཚང་མ་ལོ་ས་ག་བ་ལ་ཡོད་ན་ཨ་ནི་ཁོང་རང་ག་ཅིག་གཟིགས་རོགས་གནང་། གཟིགས་ཀྱི་ཡོད་པ་ཐག་ཆོད། ང་ནི་ལྕེ་མ་ལ་བ་ལྟ་གི་ཡོད་ར་བ་བརྗེད་ཀྱི་ཡོད་ར། ཨ་ནི་དཔེ་མི་སྲིད་ཀྱི་སེམས་ལ་དཔེ་དེ་སླེབས་ཀྱི་འདུག་ཨ་ནི་མི་སུ་ཡིན་ན་ད་ང་ཚོ་ཚང་མ་སུ་ཡིན་ན་ར། ཨ་ནི་སེམས་པ་འགྱུར་བ་བཏང་ཡ་དེ་ར། སེམས་པ་འགྱུར་བ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་ཚང་མ་ལོ་ཨ་ནི་ས་ག་བ་ལ་ཡོད་ན་ཨ་ནི་དངོས་གནས་དྲང་གནས་ཨ་ནི་དཔེ་ཐོག་ར་ཨ་ནི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་། ཚང་མ་ལོ་དགའ་བོ་ཤོག་སྐྱིད་པོ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ད་དེ་ཚང་མ་ག་དུས་ནས་ཤོག་དགོང་དག་སྒྲོལ་མ་ལ་སྨོན་ལམ་རྒྱག་བསྡད་ཡོད་ར། ཨ་ནི་གུ་རུ་རིན་པོ་ཆེ་ལ་སྨོན་ལམ་རྒྱག་གི་ཡོད། ཨ་ནི་འདིའི་ཆེད་དུ་ངས་རྡོག་རྡོག་ག་རེ་ལབ་ཡོད་ལབ་ན་ཚང་མ་ལོ་དུས་ཚོད་འཕྲོ་བརླག་ཆུ་ནས་མ་བཏང་ནས་ར། དུས་ཚོད་འཕྲོ་བརླག་ཆུ་ནས་མ་བཏང་ནས། ཨ་ནི་ཞོགས་ཀས་ཁ་འདོན་བྱས། ཨ་ནི་དགོང་དག་ཁ་འདོན་བྱས། སྔ་དགོང་དགོང་དག་ར། སེམས་པ་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་དེ་རྩ་བ་དེ་ཆོས་ཀྱི་རྩ་བ་ལྟེ་བ་དེ་སེམས་པ་བཟང་པོ་བྱས། མི་གཞན་ལ་ཡིན་གཅིག་མིན་གཅིག་གི་རོགས་པ་བྱས་ཏེ་དཔེ་མི་སྲིད་ཀྱི་ད་དེ་སྔ་ང་ཚོ་གི་དུས་ཚོད་འཕྲོ་བརླག་ག་ཚོད་འགྲོ་ནས་འགྲོ་ཚར་རེད་ར། ཚང་མ་ལོ་ཆེ་ཆུང་མེད། ཚང་མ་ས་ག་བ་ཡོད་ན། ཕྱི་རྒྱལ་ཡོད་ནའི་རེད། རྒྱ་གར་ཡོད་ནའི་རེད། ག་བ་ཡོད་ནའི་རེད། ཨ་ནི་དུས་ཚོད་འཕྲོ་བརླག་བཏང་རྒྱུ་དེ་བཏང་ཚར་རེད། ད་ཚུར་ཡོང་ཡག་ག་བྱས་ནས་བས་སྡུག་ག་བྱས་ནས་བས་ཚུར་ཡོང་རྒྱུ་ཡོད་མ་རེད། ད་ཕན་ཆོད་ཨ་ནི་སེམས་པ་འདི་འགྱུར་བ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་མ་ལགས་ཀྱི་བསླབ་བྱ་ཡིན། Subscribe our subscribe wherever you have. ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། All of you in the world. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཨོ་ཁེ། ད་ད་ལྟ་ཨ་མ་ལགས་ཀྱིས་ག་རེ་གསུངས་པ་དེ་དེ་ག་རང་རེད། ཨ་མ་ད་ཁ་མ་ནི་ལ་དེ་དོ་ནི་ད་ཁ་མ་ནི་ལ་ལབ་པ་ར་མ་ཡི་དེ་འདྲ་རང་ཨེ་འདྲ་བྱེད་རོགས་བྱེད། ཨེ་འདྲ་བྱེད་རོགས་བྱེད་ལ་ནི་ར། ཨ་ནི་ད་ད་ལྟ་ངེད་ཀྱི་དེ་བི་ཌིའོ་དེ་ལྟ་དུས་ག་ལ་ཅི་མ་དེ་བ་ལ་མི་དེ་ཏེ་ཞིག་དེ་འགྲོ་ཆོག་སི་ད། པའི་སེམས་པ་གང་ཚ་དེ་ཚ་བོ་འགྲོ་ཆ་ཅོ། སེམས་པ་ཚ་བོ་འགྲོ་ཆ་ཅིག་ཡུ་ནོ་པའི་ང་ད་ཛུས་དེ་ནང་ལོགས་ལ་ཡ། སི་ཊར་ཊིང་ལ་ག་རེ་སྟོན་སོང་། རིན་པོ་ཆེ་གི་བུ་མོ་གཅིག་ག་ཅིག་ཆུང་ཉིད་རེད། བུ་མོ་དེ་མིང་ལ་ཆུང་ཉིད་མོ་ག་ཅིག་ནམ་རྒྱུན་ལའིཕ་སི་ཊའིལ་ག་འདྲ་ཡོད་མེད། ཨ་མི་ལ་ཉེ་ཚ་ཡ། འདྲ་མི་འདྲ་ཆེ་ནམ་རྒྱུན་ཏིག་སྟོན་སྟངས་ཤིག་ཏོ་གང་ཚ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ། མང་ཆེ་བ་ཅིག་ཨེ་འདྲ་བྱེད་ཀྱི་ཡོད་རེད་ད་ད་ལྟ་ཡོད། ད་ཡིན་ཡང་ཨེ་འདྲ་ལེན་མེད་ད་ཚང་མ་བྱེད་ཀྱི་ཡོད་ལེ་ན་མང་ཆེ་བ་ཅིག་ད་ཨེ་འདྲ་འགྲོ་གི་ཡོད་རེད། ད་འགྲོ་སྟངས་དེ་ང་ཚོ་ལྟ་བ་ད་རི་ལེ་ཊི་ཆགས་ཀྱི་འདུག་ཡ། རི་ལེ་ཊི་ཆགས་ཀྱི་འདུག་དེ་འབྲེལ་བ་ཡོད་རྒྱུ་འགྲོ་འདུག་ཡ། ང་ཚོ་བྱེད་རྒྱུ་གང་ཚ་འདྲ་བོ་འགྲོ་བྱེད་ཀྱི་འདུག་ད་འོ་དེ་རྗེས་ལ་འགྱུར་བ་ཐེབས་སྟངས་ཤིག་འདུག་དེ་ག་འདྲ་སྙིང་རྗེ་མོ་འགྱུར་བ་ཐེབས་ཨེ་འདྲ་བྱས་ཡོད་རེད་ལེ། ང་ཚོ་བྱེད་མ་ཐུབ་ཡོད་མ་རེད། ད་ཡིན་ནའི་བྱས་ཡོད་རེད། སོ་སོ་ག་རེ་མིན་བསམ་བློ་བཏང་སྟངས་རེད། ཨ་ནི་ད་ལྟ་དཔེ་གཅིག་ག་འདྲ་ཡག་པོ་བཞག་ཟེར་ལབ་ན་ད་ལྟ་བེ་བི་བེ་བི་ལབ་རོགས་ང་ཚོ་དེ་བདེ་ཆེན་དབང་མོ། མོ་གིས་ལབ་འདུག་ང་ཚོ་ཆོས་བྱེད་ས་ཨེ་འདྲ་འགྲོ་ས་ཆ་འགྲོ་ཡོད་ན་ད་ང་ཚོ་ཆོས་བྱེད་ཀྱི་རོ་ཨ་ལབ་འདུག་དགོངས་པ་ཆེན་པོ་ཞིག་སྟོན་གྱི་འདུག་དགོངས་པ་དེ་ག་རང་འདུག་ང་ཚོ་དཔེ་ཆ་ཀློག་ཡ་འགྲོ་ད་ཅིག་ཡིག་དེབ་ཀློག་ཡ་འདུག་ཆོས་དང་དོན་དག་དེ་འདྲ་ཡོད་རྒྱུ་ཀློག་ཡ་དེ་འདྲ་ཡོད་ན་ང་ཚོ་ཀློག་གི་རོ་ཨ་ལབ་སྟོན་གྱི་འདུག་དེ་དཔེ་ཆ་དང་དེབ་དང་མང་པོ་ག་ཚོད། ཨ་ནི་རིན་པོ་ཆེ་ད་ཡོད་ར་ད་ང་ཚོ་དགེ་རྒན་འགྲོ་ད་ཨེ་ཙི་ཅིག་བསླབ་ཀྱི་ཡོད་ན་ང་ཚོ་སྦྱང་གི་རོ་ཨ་ལབ་དེ་འདྲ། གང་ཟག་འདུག་ཡོད་རེད། བྱེད་ཀྱི་ཡོད་མ་རེད། འོ་དེར་ད་འདི་རིན་པོ་ཆེ་གིས་སྟོན་སོང་། བྱེད་ན་བྱེད་ཡ་ཡོད་རེད། ད་སོ་སོ་མིན་སོ་སོ་སེམས་པ་རོ་ཨ། ཨོ་ཁེ། ད་འོ་དེ་འདྲ་རེད། དེ་ནི་གོ་པྲོ་བ་ཅིག་བེ་ཊི་རི་དེ་ཚ་བོ་ཆགས་འདུག་ད་ཨ་ནི་སྐར་མ་15་15་ཅིག་ལ་ཤི་འགྲོ། ཨོ་ཁེ། ད་འོ་དེ་འདྲ་འགྲོ་རེད། ཨ་ནི་རིན་པོ་ཆེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། བི་ཌིའོ་ཧང་སང་ཡག་པོ་འདུག་རོ། ཨ་ནི་བི་ཌིའོ་ད་ཁྱོད་ཚོ་ཡོད་རོ། དེ་བི་ཌིའོ་ལྟ་ཆེད་ལའིཀ་གང་མང་མང་སྤྲད་རོགས་བྱེད། ཨོ་ཁེ། ད་ད་ལྟ་ཅིག་ག་ལ་ངས་གྲོས་ལ་ན་ཡོ་ཀེམ་ར་བི་ཌིའོ་རྒྱག་མཁན་ཨ་ནི་རིན་པོ་ཆེ་ཨ་ནི་ཁོང་རིག་པའི་ཧང་སང་ཡག་པོ་རྒྱག་གི་འདུག་ར། བི་ཌིའོ་རྒྱག་སྟངས་དེ་ཚོ་བི་ཌིའོ་ཧང་སང་ཡག་པོ་འདུག་ཨ་ནི་ཀེམ་ར་ལེན་སྟངས་གཅིག་རྗེས་ལ་མཐུད་སྟངས་གང་ས་ཡ་ཧང་སང་རེད། 100%་ལའིཀ་རེད་ཤག་ར། ཨ་ནི་བི་ཌིའོ་རྒྱག་མཁན་ཨ་ནི་མཉམ་དུ་དགོན་པ་གི་གྲྭ་པ་དང་ཚང་མ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། བི་ཌིའོ་ཧང་སང་ཡག་པོ་བཟོས་ཤག་ཨ་ནི་མི་ཚང་མ་ལ་ཅིག་གོ་བརྡ་དེའུ་དཔེ་ཆ་ཚ་ཤག་ར། བཟོ་སྟངས་དེ་ཁོ་རང་གི་ཁྱོད་ཚོ་གང་ཚ་ལྟད་མོ་ཆེན་པོ་བྱོན་རེ་བ་ཡོད། ཨ་ནི་ like, share, subscribe. Like, share, subscribe. ཨ་ནི་ཚང་མ་ལོ་གང་མང་མང་གནང་རོགས་གནང་། ཨ་ནི་ཚང་མ་ལོ་ལ་ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ།